ཕར་ཆེ་ཅིག་བྱས་པས། དང་པོ་བེ་རི་གུཌ་དང་བཀྲ་ཤིས་བདེ་ལེགས། ད་རེས་དང་། བསྟན་འཛིན་པ་སངས་ཀྱི་བི་ལོག་ལི་ད་ལྡི་ལི་ག་ཅི། ར་བསྟན་འཛིན་པ་སངས། ད་ཁྱོད་རང་གི་བི་ལོག་ལི་ར། ད་ང་ཚོ་དེ་ད་ལྟ་ཊེག་ཀོན་ཊོལ་སེ་ལོན་ལ་སླེབས་ཡིན། ཡ་གོ་རེ། མོ་སྐྲ་ཀ་ལར་བཏང་གི་ལ་ས་ཧོན་ཆི་ལི། ཨ་ཅག་ང་གཉིས་ཁ་སང་སྐྲ་བཟོས་ཡིན་པ་དེ་ལ་ཊེག་ཀོན་ཊོལ་སེ་ལོན་ལ། ཨ་ཅག་ཁ་ཤས་རེ་ཊི་རིཊ་མེན་ཊི་ཀེ་རེ་ཊིན་བྱེད་ར་ང་སི་ཊེ་རེཊ་བྱེད་ཡིན་པ་དེ་ལ། ད་མོ་ད་རེས་དེ་འདི་བྱེད་ཀྱི་ལ་སོ་ཀ་ལར་བཏང་ཡ་ཡིན་ལ། དེ་ལས་དེ། ཀ་ལར་ཕར་ཆེ་ཅིག་བྱས་པས། དང་པོ་བེ་རི་གུཌ་དང་བཀྲ་ཤིས་བདེ་ལེགས། ད་རེས་དང་། མ་སཱཇ་བཏང་ཡོད་ན་མ་སཱཇ་བཏང་སོང་། མ་སཱཇ་བཏང་གི་ཨ་ལས་མ་སཱཇ་ཡོད་ན། ཡོང་དེ་གཞན་པ་ཡིན། དེ་ཊེག་ཀོན་ཊོལ་སེ་ལོན་སླེབས་དེ་བ་དང་སོ། སེམ་པལ། མ་རོགས་པ་ཆོག་ཤི་བ་ཆོག་ཀ་ལར་མོ་དེ་ཧའི་ལའིཊ་འདྲ་བོ་བྱས་ལ་སྲ་ཀྱི་མ་ཀྱི་མ་ལ་ཨེ་འདྲ་འདྲ་བོ་མི་འདུག་ཀ་ཊིང་ག་རེ་བྱེད། མ་ཤེས་ན། Thank you. ད་ང་ཚོ་པེ་ཌི་ཀིའུར་བཏང་ག་སླེབས་རེད། སྲུ་མོ་དང་ཨ་མ་ལགས་བྱས། འདི་ལ་ད་ལྟ་བསོད་ནམས་ལྷ་མོ། ད་ཧའི་ལའིཊ་བཏང་ག་སླེབས་ཤག་ང་ཚོ་ཊེཌ་སེ་ལོན་ལ་ཡོད་ད་ལྟ། སྲུ་མོ་ག་ཚོད་དེ་ད། གར་གཏོང་དེ་ད་དེ་ལ་ཅིག་གཏོང་དེ་སྐུ་ཚེ་སེ། ཨོ་ཁེ། ཡ་ཡ། ཨ་ལ། ཨ་ལ་ཧོ་འདི་དེ་མ་སཱཇ་དོ་རྒྱབ་ཁོ་ར་ལ་མ་སཱཇ་དོ་ཡོ། ད་མོ་ཀ་ལར་བཏང་ས་རེད། ད་མོ་ཚ་དོ་དེ་ཀ་ལར་བཏང་ས། आप होने वाला है ना भैया? बस फिनिश होने वाला, ब्लो ड्राई करना है, थोड़ा सा स्टाइलिंग करना है, हो गया। अच्छा। स्टाइलिंग है, हो गया। ཀ་ལར་དེ་བཏང་། ཡ་ཁོ་རང་བི་ཌིའོ་ཤུཊ་བྱས་རེད་ཤི་ར། པར་ལར་ནས་ཚར་ནས་ད་དེ་ང་ཚོ་ཅིག་ཟ་ག་འགྲོ་ཞིག་ཡིན། ཨ་ནི་ཨ་མ་ཀེ་ཧྥེ་ད་དེ་དེ། ད་ལས་སོ་དེ། གྲིལ་སེན་ཌི་ཝིཆ་ལས་སོ། ང་ངན་དང་ང་ངན་དང་པ། ཨ་ནི་པི་ཛ་ལས་དེ། ད་ཟ་ཡ་རེད་ལ་ཡིན་དེ། དེ་ནི་ཆ་ག་གཏོང་ས་ཡིན་ད། དེ་ང་ཚོ་བྷི་རེག་ཕ་སི་ཟ་ལེ་དེ་འདིར་སོང་ན་ལོ་གི་ཨ་མ་ཟ་ཁང་ལ་བྷི་རེག་ཕ་སི་ཡག་པོ་ཡོད་སོ། ཨ་མ་ཟ་ཁང་ལ་སླེབས་དེ་དེ་བྷི་རེག་ཕ་སི་ཟ་ཁང་ལ་ད་ང་ཚོ་དེ་དེ་བྷི་རེག་ཕ་སི་ཡག་པོ་ཡོད་ལ་སོ། ཨོ་ད་ང་ཚོ་དེ་བྷི་རེག་ཕ་སི་སླེབས་སོ། བྷི་རེག་ཕ་སི་ཡག་ག་རྫོགས་ཚར་ཤི་ད་ཁོང་ཚོ་ང་ཚོ་ལེཊ་བྱས་ར་འོ་དེ་གི། ཨ་ནི་ཨ་ཅོ་ཀུན་ཅོ་རེ་བྷི་རེག་ཕ་སི་དེ། ཁོང་ཚོ་ད་ལྟ་བག་ལེབ་དང་དེ་ཚོ་སླེབས་རྒྱུ་རེད། བག་ལེབ་དང་དེ་ཚོ་སླེབས་རྒྱུ་རེད། མོལ་ལ་འགྲོ་དགོས་བསམ་སོང་། བ་སན་ཀུན་ཇ་མོལ་ཨེམ་བི་ཡན་སི་མོལ་ཡོད། འོན་ཏེ་འགྲོ་དགོས་བསམ་སོང་ར། ཨ་ནི་གནམ་གཤིས་ད་ལྟ་དེ་ཚ་བ་ཆགས་འདུག་ད་ལྟ་ལྡི་ལི་ལ་ད་ལྟ། ཨ་ནི་དཔེ་ཚ་བ་སླེབས་དུས་ལ་ན་སླེབས་མི་འདུག་ར་ད་ལྟ། ཨོ་སོ། ད་སོ་མ་ད་སོ་མ་གི་བི་ལོག་ཟེར་ཏེ་ཤག་ཅ་ཊལ་བི་ལོག་ཅ་ཊལ་བི་ལོག་ད། ཅ་ཊལ་བི་ལོག་ལ་ཧ་ཅང་ནས་ང་ཚོ་མེམ་བར་ཅིག་ཡོད་པ་རེད། ཡང་ལ། ད་བསྟན་འཛིན་པ་སངས་ཀྱི་བི་ལོག་ལི་ད་ལྡི་ལི་ག་ཅི། ར་བསྟན་འཛིན་པ་སངས། ད་ཁྱོད་རང་གི་བི་ལོག་ལི་ར། ངའི་བི་ལོག་ལི་ད། དེ་ང་ལ་ཟེར་ཤག་རྒྱ་གར་ལ་བི་ལོག་ཟེར། བསྟན་འཛིན་པ་སངས་ཀྱི་ཆེ་ནལ་མིང་ལ་བསྟན་འཛིན་ཨེགས་རེད་ར། བསྟན་འཛིན་ ཨ་ནི་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ཁོ་བ་ཤེ་ནལ་ལ་ར། ཨ་ནི་ངས་དེ་ལིང་དེ་ཟུར་དེ་བཞག་གོ། ངའི་བི་ལོག་གིང་དང་པོ། ར་ཁོ་ཅེ་ནལ་ནང་བི་ཌི་ཡོ་མང་པོ་ཡོད་ད་ཡོད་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 ཡིན་ནའི་ཁོས་ཀྱི་ཨིན་ཕོར་མེ་ཤན་དང་འདི་ཡག་པོ་ཡོད་ཁོ་ག་ཅི་ར། ཚང་མ་ཁོ་ཅེ་ནལ་ནང་འོ་འདི་ཡག་པོ་ཡོད་རེད། སྤུ་གུ་ག་ཅི་སྐོར་ལ་གི་ཁོས་ཀྱི་བི་ཌི་ཡོ་ཡག་པོ་བཟོ་གི་རེད་མི་འདི། ད་སྤུ་གུ་སྐོར་ལ་ཡིན་ནའི་ནམ་རྒྱུན་ནས་སྤྱི་བཏང་ནས་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་གནས་ཚུལ་གནས་སྟངས་ལོ་རྒྱུས་མང་པོ་ཞིག་སྒང་ལ་ངས་ཀྱི་ཊོ་པིག་ཀ་བར་ཨབ་བྱེད་ཀྱི་ཡོད་འདི། ང་རང་གི་བསམ་ཚུལ་བཤད། འོ་འདི་ཡག་པོ་ཡོད་རེད། རྣམ་པ་ཚོ་གཟིགས་མེད་ན་ཁོ་ག་ཅེ་ནལ་འདི་གཟིགས་རོགས་གནང་། དཔེ་ཡག་པོ་ཡོད་རེད། ལ་ད་ལ་ད། ཨོ་ད་ང་ཚོ་སི་སང་འགྲོ་ཕྱི་མ་སེ་འདི་ནང་འཛུལ་བ་ད་ག་ད་འདི་ང་ཡུ་ཊུབ་བི་ལོག་བཟོས་ཤིག་འདུག་འདི་བཟོས་ཡོད་ར། ཀེམ་ར་སྙིང་ཆུང་བ་དེ། DJI ག་རེ་ DJI། DJI Osmo Pocket། ད་ང་ཚོ་བ་ཅི། སྟོང་པ་ད་རེ་ཞིག་ནང་ལོགས་སྟོང་པ་རེ་ཞིག་བསྡད་ས་ཨ་རམ་ཅིག་རག་ས་རེད། གང་ལ་སྟོང་པ་མང་ག་འདུག་ད། ད་བསྟན་འཛིན་པ་སངས་བི་ལོག་ཡག་པོ་བཟོ་གི་འདུག་ད་དེ། ངས་དེ་ལྟ་བུ་དེ་ང་ཚོ་ཁ་ཤས་ཐོག་པ་རེད་ལ་དེ་ཡ། རེད་དེ། དེ་ཀེམ་ར་དེ་ལེ་ལོ་ད་ཡུས་བྱེད། ཡུས་བྱེད་ལེ་ད་ད་ང་ཚོ་མོ་བལ་ཡིན་ན་ཡང་ཡིན་ན་སྟོན་བདེ་བོ་ད། དེ་ཡིན་ན་ཡང་ཅིག་ལག་པ་ལ་འཁྱེར་བདེ་བོ་བྱེད་ལེ་ལོ་དགོས་ཤིག་ད་ལྟ་ང་ཚོ་དེ་ཨ་ཅག་གི་ཕོན་གསར་བ་དེ་ལ་འདི་བཀར་རྒྱུ་ད་ག་རེ། अभी ऐसे फिंगर का निशान आते, इस मैट में नहीं आते। मैट वाला मेरे को लगा दो। मैट वाला लगा दो। ठीक है। मैट में कितने का है? मैट 400 होता है। 350 नहीं आता है इसमें। अगर आपके ऑयल लगा हुआ है, ऑयल, सिर्फ ऑयल का आता है। अच्छा, सुबह चेंज किया? མེ་མེ། चेंज सुबह। མེ་མེ་མེ། अरे, रे लस, फिंगर लिंग मारे लस। करा ली। ཊེམ་པར་གི་ལཱ་སི་འདི་ལག་པ་གི་པར་ཆས་ལིང་མ་རེད་ལ་ས་ཁོ་ཡི། ལི་རེད། ད་ནམ་རྒྱུན་ན་ང་ཚོ་ག་རེ་ལག་པ་ཨེ་འདྲ་འདྲ་བྱས་ན་པར་ཆས་ལིང་མ་རེད་ལ་ཡི་ད། ལིང་མིན་ད། ཕ་འདྲེས་བ་སན་ཀུན་ཇ་མོལ་ལ་འགྲོ་ཡ་རེད་ར། མེ་ཊོ་ཅེན་ཇི་ཡིན་ད་དེ་ལ་ད་ལྟ་ཧའོ་སི་ཁཱས་ལ་ཟེར། མེ་ཅེན་ཌ་ལའིན་རེད། མ་ཅན་ཌ། མེ་ཅན་ཌ་ལའིན། མ་ཅན་ཌ་མ་ཅན་ཌ་ལའིན། པིང་ཀ་ལར་རེད་ད། པིང་ལའིན་རེད། ཨ་ལ་འདི་ཏོ་འོ། འོ་འདི་འགྲོ་ཡ་ད་ང་ཚོ། བ་སན་ཀུན་ཇ་མོལ་ལ་འགྲོ་ཡ་རེད་ད་ཡིན་པ། ད་ཅི་ང་ཚོ་འདི་ག་རེ། ཧའོ་སི་ཁཱས་ལ་ས་འདི་ནས་ཅེན་ཇི་ཡིན་པ། ཧའོ་སི་ཁཱས་ཨ། ཨོ་ཨ་ལེ་ཧོན་རེད་ང་ལོར། ང་ཚོ་ད་ཅི་ག་རེ་ག་རེ་བི་དཱན་ས་བྷ་ནི་ལེ་རོ་ཨན་ཧའོ་སི་ཁཱས་ལ་དེ་མ་ཅེན་ཇི་ཨན་དེ་འདྲ་ཕར་འགྲོ་འོ་ཅི་ད། ནི་ཨན་འདི་སྟོ། ཡ་ད་སླེབས་སོ་ང་ཚོ་དེ་ལ་ཡོད་འགྲོ། ཨེམ་བན་སི་ཨེམ་བན་ག་རེ། ང་ཚོ་སླེབས་སོ་ད་དེ། ཆུ་ཚོད་དང་པོ་རེད། ཆུ་ཚོད་དང་པོ། ཆུ་ཚོད་དང་པོ་རེད། ཆུ་ཚོད་དང་པོ་རེད་ཤག་མང་ཚོགས་ནི་མང་པོ་འདི་རེད། ཆུ་ཚོད་ནི་ག་སླེབས་སོ། ཨེམ་བན་སི། བ་སན་ཀུན་ཇ་ག་ཅི་ཨེམ་བན་སི་མོལ་འདི། ཨེམ་བན་སི་མོལ་ཅེ་བུ་གང་ཡོད་ར། ཨོ་རེད། ཨ་ལེ། ད་ཡུ་ནི་ཀློ་སླེབས་དེ་དེ་ཡུ་ནི་ཀློ། ཡུ་ནི་ཀློ་ལ་དུག་ལོག་ཁ་ཤས་ཤིག་ལྟ་ཡིན། ད་ནི་ནའོ་སྒྲོལ་མ་ཁ་ཚིག་ཉོས་ཚར་ར་འོང་དེ་གི། ཊྲའི་བྱས་པས། ཀ་ལར་འདི་ཡག་པོ་འདུག་ཤེས་འགྲོ་འདི་ནི་པ་དོན་འགྲོ་བི་འདུག་ང་ཚོ་ད་ལྟ་ཁ་ལག་ཟ་ལེ་ཡིན། ད་དེ་གྲོ་ཏོ་ཟ་ཨ་ནི་ཕུཌ་ཀོར་ཊ་ལ་ལེ་ཡིན། ད་གང་ལ་ཨ་ནི་ད་ཡི་དེ་འགྲོ་དེ་ད་ག་རེ་ཟ་འོ་དོ་ད་དེ་ཡོ། དེ་ས་ལཌ་བོལ་རེད་དེ། དེ་ལ་བླུགས་ཆག་ཆག་བཏང་། ཝེཇ་ཀ་ས་ས་ལཌ་ལས་ཡོང་དེ་རེད་ཤག་ད་ང་ཚོ་དེ་ཚར་སོང་། H&M དང་དེ་མ་ནས་ཤོ་པིང་བྱེད་ས་ཡིན་པ། ད་ཕར་ཕྱོགས་མོལ་དེ་འགྲོ་དགོས་བསམ་སི་ར། གར་ཤ། སྔ་མོར་དེ། མེ་ཁོ་ཚོ་སྤྲད་མ་མེ། ད་འགྲོ། དེ་ང་ཚོ་ད་ཨེམ་ཊི་ལོག་འགྲོ་བསྡད་ཡོད་ད། ད་ཚང་མ་དཀའ་ལས་ཁག་གཉིད་ཤོར་ཤི་དེ། མོལ་ལ་འཁྱམས་དེ་ར་དཀའ་ལས་ཁག་གཉིད་ཤོར་དེ་ཤག་ད་ཚང་མ། ད་འགྲོ་དེ་ལོག་འགྲོ་དེ། ད་ང་ཚོ་དེ་ད་ལྟ་གྲོད་ལྟོགས་སོང་དེ་ཁ་ལག་ཟ་ལེ་ཡིན། ཌྲེ་གོན། ཌྲེ་གོན་ག་རེ། ཌྲེ་གོན་ཧའུ་སི་ཀིམ་ཆི་ལ་རེད་དེ། ཀོ་རི་ཡན་ཁ་ལག་ཟ་ལེ་ཡིན་པ་དེ་བི་བིམ་བབ། ཀིམ་བབ། དེ། དེ་མ་སལ་དེ་ར་མེན། དེ་དེ་རེད། ཨོ་གོ་ཅུ་ཅང་། དེ་སི་པན་ཟ་གི་མེད་ཡ། སི་པན་མ་བླུག་ལས་དྲན་པ་བརྗེད་ཤི་ར་སོ་སི། ང་ད་ལྟ་ཟ་མེད།